དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་དུ་ཆགས་པའི་དཔའ་བོའི་རྡོ་རིང་སར། དཔལ་ལྡན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དབུ་བཞུགས་ཐོག་ཕྱི་ལོ་1959འི་ལོར་རྒྱ་ནག་དམར་པོའི་གཞུང་གིས་བོད་ལ་དྲག་གནོན་བཙན་བཟུང་བྱས་ཏེ་ཆག་འཇིག་ཛ་དྲག་གི་དུས་སྐབས་སུ། བོད་ཀྱི་བུད་མེད་རྣམས་ཀྱིས་བོད་ཀྱི་རྒྱལ་ས་ལྷ་སའི་ནང་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས་ལྷག་བསམ་དང་སྙིང་སྟོབས་ཆེན་པོས་ཞི་བའི་ངོ་རྒོལ་གྱེན་ལངས་ཀྱི་ལས་འགུལ་སྤེལ་ནས་མི་ལོ་56འཁོར་བའི་ཉིན་མོ་དེ་སྲུང་བརྩི་ཞུས་གནང་སོང་། ཚད་མེད་ཡོན་ཏན་འགྲོ་ལ་ཕུལ། བཙན་བྱོལ་བོད་མི་གནས་སྡོད་གང་སར་བོད་ཀྱི་བུད་མེད་རྣམས་ཀྱིས་དེ་རིང་གི་ཉིན་མོ་དེར་རྔམ་སྟོན་ཁྲོམ་སྐོར་སོགས་ཀྱི་ལས་འགུལ་འདྲ་མིན་བརྒྱུད། རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་དང་། བོད་རྒྱལ་ཁབ་བསྟན་སྲིད་མི་རིགས་ཀྱི་དོན་དུ་རང་སྲོག་ཚུན་བློས་གཏོང་གནང་བའི་བོད་པའི་དཔའ་མོ་རྣམས་ཀྱི་དཔའ་མཛངས་སྙིང་སྟོབས་ཀྱི་མཛད་རྗེས་ལ་དྲན་གསོ་ཞུས་གནང་གི་ཡོད་པ་བཞིན། དེ་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཡང་དཔལ་ལྡན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་གདན་ཞུས་ཐོག་བཙུན་མ་དང་སློབ་ཕྲུག་མི་མང་བཅས་བུད་མེད་བརྒྱ་ཕྲག་ཁ་ཤས་ཤིག་གིས་དེ་རིང་གི་ཉིན་མོ་དེ་རྗེས་དྲན་ཞུས་གནང་སོང་། སྐབས་དེར་བཀའ་བློན་མཆོག་གིས་ཕྱི་ལོ་1959ལོར་བོད་ཀྱི་བུད་མེད་སྒེར་ལངས་སྣེ་ཁྲིད་གནང་མཁན་དཔའ་མོ་ཀུན་བཟང་ལགས་ཀྱི་དཔའ་མཛངས་སྙིང་སྟོབས་ཀྱི་ལོ་རྒྱུས་སྙིང་བསྡུས་ཤིག་ལུང་འདྲེན་དང་སྦྲགས། ཆག་འཇིག་གི་དུས་སྐབས་འདིར་བོད་ཀྱི་བུད་མེད་རྣམས་ཀྱིས་ཆབ་སྲིད་ཀྱི་འགན་འཁུར་བླངས་པའི་ཐོག་ནས་བོད་མིའི་འཐབ་རྩོད་ཀྱི་ལོ་རྒྱུས་ནང་འཁོད་ཆོག་པའི་བྱས་རྗེས་བཞག་ཡོད་པ་དེ་ལ་ང་ཚོས་དགའ་སྤོབས་བྱེད་འོས་པ་ཞིག་ཡིན་སྟབས། དེ་རིང་ལྟར་བོད་རྩ་དོན་གྱི་ཆེད་དུ་ལས་འགུལ་ཅི་རིགས་ཐོག་བོད་ཀྱི་དཔའ་བོ་དཔའ་མོ་རྣམས་ཀྱི་རྗེས་དྲན་སྙིང་ལ་བཅངས་པའི་ཐོག་ནས་གང་ནུས་ལྷག་བསམ་རྣམ་དག་ཐོག་ནས་མཉམ་ཞུགས་གནང་དགོས་སྐོར་གསུངས་གནང་སོང་། 1956 59 ད་རེས་ནས་བརྩིས་པ་ཡིན་ན་ལོ་56སྔོན་ནས་རང་བོད་ཀྱི་བུད་མེད་རྣམས་ཀྱིས། བོད་ཀྱི་བུད་མེད་རྣམས་ཀྱིས་དང་དུ་བླངས་བྱས། ཆབ་སྲིད་ཀྱི་འགན་ཆེན་པོ་ཅིག་འཁྱེར་བྱས་ནས། ཨ་ནི་1959སྤྱི་ཟླ་10པའི། སྤྱི་ཟླ་3པའི་ཚེས་12ཉིན་མོ་དེ་ལ་སྒེར་ལངས་བྱེད་ཐུབ་པ་རེད། དེ་ང་རང་ཚོ་དགའ་སྤོབས་བྱེད་ཆོག་གི་རེད་བསམ་གྱི་འདུག་འཛམ་བུ་གླིང་ནང་ལ་བཤད་པ་ཡིན་ན་ང་ཚོ་སྤོབས་པ་བྱས་ནས་བཤད་ཆོག་གི་ཡོད་རེད། གཉིས་བལྟས་ནས། བུད་མེད་དེ་གས་དེ་ཉི་མ་གཅིག་ལ་ཡོང་བྱས་སྐད་འབོད་ཅིག་བྱས་བྱས་ནས་ཨ་ནི་ད་ག་རང་འཇམ་ཏིག་ཏིག་བྱས་ནས་གནས་ཚུལ་བྱུང་བ་རེད་པས། རྩ་བ་ཉིད་ནས་མ་རེད། སྒེར་ལངས་འགོ་ཁྲིད་བྱེད་མཁན་གྱི་བུད་མེད། དེའི་ནང་ལ་ཆ་ཤས་ལེན་མཁན་མང་པོ་ཅིག་བསད་པ། བརྡུངས་པ། བཙོན་ཁང་ནང་ལ་བཙུགས་པ་བྱུང་ཡོད་རེད། དེའི་ནང་ནས་ད་ང་ཚོ་མངོན་གསལ་དོད་པོ་ཐོག་ནས་ཞུ་ཡག་དང་ཤིང་པ་ཅིག་བུད་མེད་ལྷན་ཚོགས་ཀྱི་ཡིག་ཆ་ནང་ལ་ཡོད་རེད་ལ། དེའི་ནང་ནས་69ལོ་ལ། ད་59ལོ་ལ་བཙོན་ཁང་ནང་ལ་ཟིན་པ་རེད་བ། ད་ཁོང་ཚོ་སྐད་འབོད་བྱེད་མཁན་རིགས་གཅིག་བཙོན་ཁང་ནང་ལ་བཅུག་པ་རེད། མང་པོ་གཅིག་བསད་པ་རེད། བཙོན་ཁང་ནང་ལ་བཙུགས་མཁན་ནང་ནས་ཨ་ནི། དེའི་སྐབས་ལ་བུད་མེད་སྒེར་ལངས་གོ་སྒྲིག་བྱེད་མཁན་ནང་ལ་ཡོད་མཁན་གྱི་ཀུན་བཟང་ལགས་ཞུ་མཁན། ལོ་59གི་རྗེས་སུ་ད་ལོ་10གི་རྗེས་ལ་69ལོ་ལ་ཡིན་པ་ཡོད། 1969ལོ་ལ་བཙོན་ཁང་ནང་ལ་ཡོད་བཞིན་དུ་ཡང་བསྐྱར་བུད་མེད་ཀྱི་སྒེར་ལངས་བྱེད་ཡས་ཀྱི་ཨ་ནི་འབོད་སྒྲ་བྱས་བྱས་ནི་བཙོན་ཁང་ནང་ལ་1969ལོ་ལ་བྱས་པ་རེད། མཁྱེན་སོང་ཨ་ལ། ཁོ་རང་ཚོ་ལ་ཉེས་ཆད་ག་རེ་བཏང་པ་རེད་ལབ་ཡིན་ན། དང་པོ་དེ། ཁོ་རང་ཚོ་གི་རོ་བཅུག་ས། ས་བྲུས་བཅུག་ས་བྲུས་བྱས་ནས། ཀུན་བཟང་ལགས་གཙོས་པའི་གི་ད་བུད་མེད་ཁག་ཅིག་ངས་གྲངས་ཀ་དེ་དེ་རིང་དེ་གསལ་པོ་བྱས་ཞུ་ཡས་མི་འདུག་བུད་མེད་ག་ཚོད་བྱུང་ཡོད་དམ་མེད། གང་ཅི། ཀུན་བཟང་ལགས་གཙོས་པའི་གི་བུད་མེད། དེ་གས་དེ་ལ། སོ་སོའི་གི་རོ། བ་ཡ་བཅུག་ས་གི་ས་དེ་བྲུས་བཅུག་ནི་དེའི་གི་མདུན་ལ་པུས་མོ་བཙུགས་བྱས་བཞག་བྱས། ཨ་ནི། ཚང་མའི་མཐོང་ས་ལ། མེ་མདའ་གཞུས་བྱས་ནི་ཨ་ནི་རོ་དེ་ཕ་གིའི་ཐོག་བྱས་བྱས་ནི་མ་གིའི་ས་བྲུས་རྒྱུ་དེ་ནང་ལ་ཕར། འཛུལ་ཚར་བ་གི་རྗེས་ལ་ཡང་བསྐྱར་རོ་དེ་སྒང་ལ། ཕུང་པོ་སྒང་ལ་ཐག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 ་བྱས་ནི་མེ་མདའ་གཞུས་བྱས་ནི། ཨ་ནི་ཁོ་རང་ཚོ་དངོས་གནས་དེའི་སྐབས་དེ་ལ་ལམ་སང་ཅིག་ལ་དབུགས་རྫོགས་ཡོད་མེད་ལ་མ་ལྟོས་པའི་ལམ་སང་དེའི་སྒང་ལ་ཨ་ནི་ས་བཀབ་བྱས་ནི་རོ་སྦས་བྱས་བྱས་ཡོད་རེད། དེའི་སྐབས་ལ་ཁོ་རང་ཚོ་ཕ་གིའི་པུས་མོ་བཙུགས་བྱས་ནི་རྒྱ་མིས་མེ་མདའ་བརྐྱངས་བྱས་ནི་བསྡད་པའི་སྐབས་དེ་ལ་ཡིན་ནའི། སྐུ་མཁྱེན་སྐུ་མཁྱེན་ང་མ་བསད་རོགས་བྱེད་ལབ་མཁན་བྱུང་མི་འདུག་ ནང་ཁུལ་ཁ་མ་འཆམ་པ་ཡང་བྱུང་ཡོད་ས་མ་རེད། བྱས་བྱས་ནས་དེ་གས་དེ་ང་ཚོ་ཚང་མ་སྙིང་ལ་ངེས་པར་དུ་བཅང་དགོས་ཀྱི་རེད་བསམ་བསམ་རེད་ཅིག་རེད་བ། མ་གཏོགས་ང་ཚོ་འཛོམས་བྱས། ཁ་ཤས་ཅིག་བསྡད་ཡོང་གཏམ་བཤད་འདྲ་ཅིག་བྱས། འདི་ནས་ཁྱེད་རང་ཚོ་འདི་ནས་མར་སྐད་ཆ་རེ་ལ་སྐད་འབོད་བྱས་བྱས་ནས་མར་ཕྱིན། མ་གན་ནས་ཨ་ནི་བྲོས་པ་བྱས་པ་ཡིན་ན། འདི་ང་རང་ཚོ་དེ་རིང་ཉིན་མོ་སྲུང་བརྩི་བྱེད་ཡག་གི་གོ་དོན་སྙིང་པོ་འདི་མ་ཐོས་པ་བཟོ་འདྲ་ཅིག་ཆགས་འགྲོ་གི་རེད། དེ་ཡིན་ཙང་དེ་རིང་ཉིན་མོ་དེ་ང་རང་ཚོ་ཚང་མས་དཔའ་བོ་དཔའ་མོ་རྣམས་ཀྱི་བྱས་རྗེས་དེ་གས་དེ་སྙིང་ལ་བཅངས་པའི་ཐོག་ནས། རང་མོས་ཀྱི་ཐོག་ནས་ཡིན་ནའི་བོད་ཀྱི་རྩ་དོན་སྒྲུབ་ཡག་གི་ཆེད་དུ་ལ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་རང་གི་ཐོག་ནས་ཡིན་ནའི་ཅིག་གང་ནུས་ལྷག་བསམ་རྣམ་དག་ཐོག་ནས་བྱེད་ཀྱི་ཡིན་ཨ་བསམ་པ་གཅིག་དང་། དེ་ནང་བཞིན་དེ་རིང་གི་ཉིན་མོ་དེ་ཡང་རྒྱལ་བ་རིམ་བྱོན་གྱི་བོད་བཀའ་དྲིན་ཆེན་པོ་ཡིན་པ་དེ་སོ་སོའི་སྙིང་ལ་བཅངས་པའི་ཐོག་ནས་བུད་མེད་མཚན་ལྡན་ཅིག་བྱེད་ཀྱི་ཡིན་བསམ་ཡ་དེ་ང་ཚོ་ངེས་པར་དུ་དགོས་ཀྱི་རེད་བསམ་ནས་བསམ་གྱི་འདུག། དེ་བཞིན་ཁེ་ཉིན་གསུམ་བཅུའི་དུས་དྲན་སྐབས་ས་གནས་ཁག་ཅིག་ཏུ་བོད་མི་ནང་ཁུལ་ལངས་ཕྱོགས་དང་འབོད་ཚིག་ཐད་བསམ་ཚུལ་མི་མཐུན་པའི་རྐྱེན་གྱིས་དཀའ་ངལ་བྱུང་བའི་གནད་དོན་ལ་འགྲེལ་བརྗོད་དང་སྦྲགས། བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་གསུམ་བཅུའི་དུས་དྲན་དང་དེ་རིང་བུད་མེད་སྒེར་ལངས་ཀྱི་ཉིན་མོ་དེ་དག་བོད་ཆོལ་ཁ་གསུམ་གྱི་མི་མང་ལ་དར་གྱི་ཡོད་པ་དང་། བོད་མི་རྣམས་ཀྱིས་རང་ཉིད་ཀྱི་བསམ་ཚུལ་དང་ལངས་ཕྱོགས་གང་ཡིན་མིན་ལ་མི་ལྟོས་པར། ཉིན་དེ་ལ་གུས་བརྩི་ཞུས་པའི་ཐོག་ནས་གཅིག་སྒྲིལ་དང་མཉམ་རུབ་ཀྱི་ནུས་པ་བཏོན་དགོས་གལ་སྐོར་བཀའ་གནང་སོང་། ད་ཡག་ག་དང་སྡུག་ག་ཚང་མ་ང་རང་ཚོ་གདོང་ལེན་བྱེད་དགོས་ཀྱི་རེད། སྡུག་ག་དེ་གས་ཚང་མ་ཕར་སྦས་བྱས་ནས་བསྡད་པ་ཡིན་ན་ཉི་མ་གཅིག་རུལ་ཡོང་གི་རེད། དེ་ཡིན་ཙང་ཉིན་གཅིག་སྔོན་ནས་གནས་ཚུལ་བློ་ཕམ་པ་དེ་འདྲའི་ཁ་ཤས་ཅིག་གོ་བྱུང་། དེ་ཡིན་ཙང་དེ་རིང་དེ་སྡིངས་ཆ་འདིའི་ཐོག་ནས་སྙིང་བསྡུས་བྱས་ནས་ཞུ་ཡ་ལ། གསུམ་བཅུའི་དུས་དྲན་གྱི་དུས་དྲན་སྲུང་བརྩི་བྱས་པའི་གི་དང་དེའི་ཉིན་མོ་དེ་བོད་ཆོལ་ཁ་གསུམ་གྱི་མི་མང་ལ་དར་གྱི་ཡོད་རེད། དེའི་ཉིན་མོ་དེ་ལ་ང་རང་ཚོ་སོ་སོའི་བསམ་ཚུལ་གང་ཡིན་མིན་ལ་གཅིག་པོ་མ་ལྟོས་པར། ཉིན་མོ་དེ་གི་མཚོན་གང་ཡིན་མིན་འདི་ལ་ང་ཚོ་གུས་བརྩི་ཞུ་བྱས་ནས་གཅིག་སྒྲིལ་གྱི་ནུས་པ་དང་མཉམ་རུབ་ཀྱི་ནུས་པ་བསྟན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་ཞུ་ཡ་ཡིན། དེ་རིང་གི་མཛད་སྒོའི་ཐོག་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་སྒྲོལ་མ་ལགས་ཀྱིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལུས་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་མོ་རྣམས་ཀྱི་དཔའ་མཛངས་སྙིང་སྟོབས་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་དང་བཀའ་དྲིན་རྗེས་དྲན་ཞུས་པ་དང་སྦྲགས། དེ་རིང་གི་གོ་སྐབས་དང་བསྟུན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལྟ་བུ་རྒྱ་ནག་གཞུང་གི་བཙོན་འཇུག་འོག་ཡོད་པའི་བོད་མི་ཆབ་སྲིད་བཙོན་པ་རྣམས་ཀྱི་གནས་སྟངས་སྐོར་ལ་གསལ་བཤད་དགོས་པ་དང་། ཁོང་རྣམས་འཕྲལ་དུ་གློད་གྲོལ་དགོས་པའི་རེ་འབོད་བཏོན་གནང་སོང་། དེ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གིས་ཕྱི་ལོ་2014ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་སྙན་ཐོ་བཏོན་པ་གཞིར་བཟུང་། བོད་ནང་ཆབ་སྲིད་བཙོན་པ་2110ཡོད། ཉེས་མེད་ཆབ་སྲིད་བཙོན་པ་དེ་ཚོར་སོ་སོར་མི་སྤྱོད་ལས་འདས་པའི་སྡུག་སྦྱོང་མནར་གཅོད་མྱོང་གི་ཡོད་པའི་ཐོག་ནང་མི་གཉེན་འབྲེལ་དང་ཡུལ་སྡེ་ཁྱོན་ཡོངས་ལ་དམ་དྲག་དང་སུན་གཙེར། ཉེས་མེད་འཛིན་བཟུང་བྱས་པ་སོགས་ཛ་དྲག་ངང་གནས་ཡོད། གོ་སྐབས་འདི་བརྒྱུད་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དང་བྱ་བྲལ་རིན་པོ་ཆེ་མཆོག་གིས་དབུས་པའི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་དགོས་པར་རྒྱ་གཞུང་འགོ་ཁྲིད་རྣམ་པར་བརྡ་ལན་དང་ནི་འབོད་སྐུལ་ཞུ་གི་ཡོད། ད་ནང་བཞིན་ཕྱི་ལོ་1995ཟླ་བ་5པའི་ཚེས་17ཉིན་རྒྱ་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་རྒྱ་གཞུང་གིས་བཙན་ཁྲིད་བྱས་པ་ནས་ད་ལྟའང་གར་སོང་ཆ་མེད་དུ་གྱུར་ནས། 2015ཟླ་བ་5པའི་ཚེས་17ཉིན་མོར་ལོ་ཧྲིལ་པོ་20འཁོར་གྱི་ཡོད་སྟབས། རྒྱལ་སྤྱི་ཧྲིལ་པོའི་སྟེང་ནས་གནད་དོན་ལ་དོ་སྣང་སྤྲོད་ཐོག་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་ཕྱི་གསལ་ནང་གསལ་དགོས་པར་གནོན་ཤུགས་རྒྱ་གཞུང་ལ་སྤྲོད་དགོས་པ་དང་སྤྲོད་དགོས་པའི་འབོད་སྐུལ་ཞུ་གི་ཡོད་ལ། ངས་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་སྐབས་དེར་དུས་དྲན་སྲུང་བརྩི་གི་ཞུ་བཅར་གྱི་ལས་འགུལ་གོ་སྒྲིག་ཞུ་གི་ཡོད། དེ་བཞིན་དེ་རིང་གི་གོ་སྐབས་དེ་དང་བསྟུན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བརྡ་ལན་ཞིག་ཀྱང་ཕུལ་གནང་སོང་། གཞན། གལ་འགངས་ཆེ་བའི་ཉིན་མོ་འདི་དང་བསྟུན་བུད་མེད་ལྷན་ཚོགས་ནས། རྒྱ་ནག་འགོ་ཁྲིད་ཞི་ཅིན་ཕིང་གིས་བཟང་ཕྱོགས་ཐོག་ནས་བོད་རྒྱའི་དཀའ་རྙོག་ལ་གདོང་ལེན་གྱིས་གཉིས་སྨན་དབུ་མའི་ལམ་གྱི་ཐབས་ལམ་བོད་རྒྱ་ཞི་མོལ་གྱི་ལམ་ནས་སེལ་ཐབས་བྱེད་རྒྱུ་ལས། དུས་རབས་21པའི་ནང་ལ་ཡང་དངོས་ཡོད་གནད་དོན་ལ་ལོག་བཤད་དང་གཡོལ་ཐབས་བྱེད་པའི་ཁུངས་འཁྱོལ་ཐབས་མེད་པར་དྲན་སྐུལ་ཞུ་གི་ཡོད། གཞི་རྩའི་བོད་ཀྱི་བུད་མེད་ལྷན་ཚོགས་དེ་བཞིན་ཕྱི་ལོ་1959ལོ་ཡི་ཕྱི་ཟླ་3པའི་ཚེས་12ཉིན་བོད་ནང་ལ་ཐོག་མར་དབུ་བརྙེས་ཏེ། བཙན་བྱོལ་དུ་ཕྱི་ལོ་1984ལོར་སླར་གསོ་གནང་བ་ཞིག་ཡིན་པ་དང་། ད་ལྟའི་ཆར་ཚོགས་པ་དེ་གླིང་ཕྲན་ཆེ་ཁག་བཞིའི་ནང་དུ་ཡན་ལག་ཚོགས་པ་འདྲ་མིན་52འོག་ཚོགས་མི་ཁྱོན་15000བརྒལ་བ་ཞིག་ཡོད་པ་རེད། ཕྱི་ལོ་1959ལོར་ལྷ་སའི་ནང་དཔའ་མོ་ཀུན་བཟང་ལགས་ཀྱི་ལྷན་དུ་བུད་མེད་སྒེར་ལངས་ཀྱི་ནང་དུ་མཉམ་ཞུགས་གནང་མྱོང་མཁན་ད་ལྟ་དགུང་ལོ་80ལྷག་ལ་ཕེབས་པའི་བཞུགས་སྒར་དུ་བཅའ་བཞུགས་ཨ་ནེ་བསྟན་འཛིན་ལགས་ཀྱིས་དེ་རིང་གི་ཉིན་མོ་དེ་དང་འབྲེལ་བོད་མི་ཚོར་བརྡ་ལན་གནང་དོན། ད་བྱས་ཙང་འདུག་ཚེ་ད་དམ་འབུལ་གནང་རོགས་གནང་། རྗེས་དྲན་གནང་རོགས་གནང་སུ་ཞུ། འོ་ད་དེ་ན་འོ་ད་རྗེས་འཇུག་ཁྱེད་རྣམ་ཚོ་ལ་བ་འོ་ད་དུ་ཚོ་ག་རེ་ཡིན་ནའི་མི་འཛམ་བུ་གླིང་ལ་ད་ང་ཚོ་དང་མ་འདྲ་དངོས་གནས་འཛམ་བུ་གླིང་གྲགས་ཆེན་པོ་འདྲ་དེ་སྐྱབས་སུ་མཆི། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་གྱིས་དེ་ཡོད་རེད་བ། འོ་དེ་ནི་ག་ས་ག་ལ་ཡ་ཁྱབ་བསྡད་ཡོད་རེད་བ། ཁྱེད་རང་འདི་དུ་ཚོ་གང་ག་ཡ་དེ་གནང་རོགས་གནང་ཞུ། དེ་རིང་གི་ལས་རིམ་འདིའི་ཐོག་ད་དུང་རྒྱ་ནག་གི་བཙོན་འོག་ཏུ་ལོ་ངོ་20ལྷག་དཀའ་སྡུག་མྱངས་མྱོང་ཡོད་པའི་བོད་ཀྱི་བུད་མེད་ཆབ་སྲིད་བཙོན་ཟུར་ཨ་མ་ཨ་བདེ་ལགས་ཀྱང་ཕེབས་འདུག། ང་དཔེ་དེ་རིང་བུད་མེད་ཐོག་ཆེན་འཛུལ་བ་འདི་འདྲ་བཟོ་དུས་ང་དཔེ་བསམ་པ་ལོ་དགའ་དགའ་ཐིག་གི་བུད་མེད་ཟེར་ལོ་ཆེ་བུ་བུ་མོ་འདྲ་འདྲ་རེད་ཟེར། ཁ་ཆེ་དུ་དེ་ནི་མི་མ་ཅིག་གི་དེ་ནི་ཚེ་ཧུ་པ་གི་རེད་ཟེར། སྡུག་སྡུག་ཐིག་ཟེར། ང་བཙོན་ཁང་ནང་ལ་ང་ལ་བུད་མེད་རོགས་པ་300ཡོད་ཟེར། རྒྱ་མི་གིས་ནོ་དེ་ནི་ངོ་མ་ཅིག་བུད་མེད་བཞི་མི་ཚ་ལྷག་མ་དེ་ལྟོ་ཤོར་ཏེ་བསད་ཐིག་ཟེར། ང་ད་ལྟ་དྲན་གི་རེད་བསམ་པ་སྡུག་རེད་ཟེར། ད་མི་ཤེས་ཟེར། ད་ང་ཚོ་བུད་མེད་ཐམས་ཅད་ཀྱི་ད་གི་ཚོགས་བཟང་ཡར་ལོག་དགོས་ན་མ་འོངས་པ་ལ་ང་ཚོ་ལ་བདེན་པ་ཡོད་རེད་ཟེར། ཨ་ཡ་རྒྱ་མི་གི་བཤད་ཚད་དེ་སྐྱ་བདེ་རེད་ཟེར། ང་ཚོ་གི་བདེན་པ་དེ་ལ་ཐམས་ཅད་ཀྱི་རོགས་པ་ཚོ་འཛམ་བུ་གླིང་གི་ད་བདེན་པ་དང་སྐྱ་བདེ་ནི་ཡ་བཤད་ཤོར་རེད་ཟེར། ད་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱི་དེ་ང་ཚོ་འཛམ་བུ་གླིང་གི་དེ་ཉིད་ཐམས་ཅད་ཀྱི་ནི་བདེན་པ་དེ་ལ་རོགས་པ་ཟེར། སྐྱ་བདེ་བཤད་མཁན་དེ་མ་ལ་ནི་རྒྱ་མོ་སྐྱ་བདེ་བརྐུས་པ་གི་ཤོར་རེད་ལ། ད་ང་རུ་གི་དེ་ཉིད་ང་ད་ལྟ་ལོ་86ཡིན་ཟེར། ང་མ་ཤི་གི་རྒྱལ་བ་རིན་པོ་ཆེ་དེ་པོ་ཏ་ལ་ལ་བཞུགས་གི་རེད་ཟེར། དེ་རེད་བོད་མི་མང་ཞི་བདེ་གོ་རུ་འཛུགས་རེད་ཟེར། བདེ་ཞིང་ཕུན་སུམ་ཚོགས་པ་འཛུགས་གི་སྨོན་ལམ་ཤོག་ཟེར། ང་བདེན་པ་བཤད་ནི་དེ་འདྲ་རེད་བུ་མོ། ཨ་ནི་ང་རང་བུ་མོ་གཅིག་ཡིན་པ་ཙམ་གྱིས་ང་རང་དཔེ་སྤོབས་པ་སྐྱེ་གི་འདུག་ར། ཨ་ནི་ང་ཚོ་བུ་མོ་གཅིག་ཡིན་པ་ཙམ་གྱིས་ཨ་ནི་ངོ་ལོག་རྒྱག་པ་དེ་ང་དཔེ་དགའ་སྣང་བྱུང་སོང་ར། ཡིན་ཡང་བོད་ནང་ལ་ཡང་ག་ལ་བར་ད་གནས་ཚུལ་འདི་ད་དཔེ་སྡུག་ཅག་ཆགས་ཡོད་ར། ད་ཁོང་ཚོ་འདི་ཉིན་མོ་དེར་ད་བོད་ནང་ལ་ད་རྒྱ་ནག་དེ་ཚོ་གིས་བོད་མི་དེ་ཚོ་ལ་མེ་མདའ་དང་ཨ་ནི་བ་ལ་ཁོང་ཚོ་རང་བཞིན་སེམས་པ་སྐྱོ་ཡོད། གཙུག་ལག་ཁང་དུ་མཛད་སྒོ་གྲུབ་རྗེས་ས་གནས་བོད་ཀྱི་བུད་མེད་ཚོགས་པའི་སྣེ་ཁྲིད་འོག་རྡ་སའི་སྐྱ་སེར་བུད་མེད་རྣམས་ཀྱིས་བོད་ཀྱི་རྒྱལ་དར་འཕྱར་བཞིན་ཕྱག་ཏུ་བོད་དོན་འབོད་ཚིག་འཁོད་པའི་ཤོག་བྱང་བསྣམས་ཏེ་གཙུག་ལག་ཁང་ནས་རྡ་ཤོད་ཀ་ཅ་རི་བར་རྔམ་སྟོན་ཁྲོམ་སྐོར་ཡང་གནང་ཡོད་པ་རེད། སྐྱོབ་དགོས། སྲུང་སྐྱོབ་དགོས། བོད་ཀྱི་ཁོར་ཡུག་སྲུང་སྐྱོབ་དགོས། སྲུང་སྐྱོབ་དགོས། སྲུང་སྐྱོབ་དགོས། བོད་ཀྱི་ཁོར་ཡུག་སྲུང་སྐྱོབ་དགོས། སྲུང་སྐྱོབ་དགོས། སྲུང་སྐྱོབ་དགོས། བོད་ཀྱི་ཁོར་ཡུག་སྲུང་སྐྱོབ་དགོས། རྒྱབ་སྐྱོར་དགོས། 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 མཚམས་འཇོག་བྱེད། མཚམས་འཇོག་བྱེད།